ཁ་སང་ཡེ་ཤེས་ཁྲིད་ད་ཐེངས་མ་དང་པོ་ཡིན་ལ་སུ་ར་ཡེ་ཤེས་ད། ད་བྱམས་ལགས་ཐེངས་མ་དང་པོ། ད་ལམ་ཁ་རེ་ཡེ་ཅིག་སྤྱན་འབུལ་ཞུ། མོ་ར་ཐེངས་མ་དང་པོ་མཐོང་གོ་རེད། ད་དངོས་གནས་དངོས་སུ་མོ་ར་ལ་བལྟས། ལམ་ཁ་བཟོས་ཀྱི་འདུག་མ་ནི་ར་བ་གནང་གི་འདུག་ཚིག་པ་གནང་གི་འདུག་དེ། ཝེལ་ཀམ་ལམ་ཚུལ་ལ་ནི་ང་ཡོད་འདུག་ངའི་འཕྲིན་ཆུང་དེ་ཡ་ད་རེས་གནས་ཆུང་ལེར་ད་གནས་ཆུང་ལ། མེལ་བོན་སིག་ལ་ར་སིག་ལ་ཁོང་ན་སིག་ལ་ཀིམ་པོ་སི་ལ་འདུག་ལ། རྣམ་པ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། ད་ད་རེས་གངས་སྐྱིད་ལ་ཅིག་འགྲོ་ཡ་ཡིན། ཨ་ནི་གནས་ཆུང་མཆོད་མཇལ་ཞུས། ཨ་ནི་འདི་ཞུ་བསམ་སོང་། རྣམ་པ་ལྷན་རྒྱས་ཚང་མ་ད་མང་ཆེ་ད་མཁྱེན་གྱི་ཡོད་རེད། ཕྱི་ཟླ་11་ཏ་རིག་17་ལ་གོང་ས་མཆོག་གིས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་མི་ལོ་75་འཁོར་བའི་གི་ཨ་ནི་ང་ཚོ་མཛད་སྒོ་ཅིག་སྲུང་བརྩི་ཞུ་བ་རེད། སློབ་ཟུར་ཡོངས་ནས་ཨ་ནི་གོང་ས་མཆོག་ལ་གཟེངས་རྟགས་ཤིག་ཕུལ་ཡོད་རེད། ཨ་ནི་མཁྱེན་གྱི་མེད་ན་ཨ་ནི་ད་ལྟ་འདིའི་བརྒྱུད་ལམ་ཐོག་ནས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ་སོང་། ཨ་ནི་ཞྭ་མོ་ད་དེ་འདྲ་གཟིགས་དགོས་ན་བསྡད་འདུག་ད། ང་ཚོའི་རྒྱལ་པོའི་ཚེ་འཕེལ་ལགས་ཀྱི་ནང་གི་དོན་དག་ད་ག་རང་འདུག་སྟེ། ཨ་ཅེ་ཟླ་བ་ཁོ་རང་སླེབས་ཀྱི་ཡོད་རེད། 93 ལམ་ཁ་འདི་མར་ཡོང་གི་ཡོད་ཨ། འདི་མར་ཡོང་བྱེད་ར། ཨ་འདི། དེ་ལ་ཡོད་རེད། རྣམ་པ་ཚོ་དུས་ཚོད་ཡོད་བྱས་ཟིན་འདོད་ཡོད་ན་དེ། ར་ཨ་མ་ཟླ་བ་བཱའི་བཱའི། ལམ་ཁ་འཕྲོ་བརླག་འགྲོ་བ་དེ་རང་འཇགས་བཞག་ད་ལྟ་བཟོས་མི་འདུག་ཕྱི་ཟླ་11་ཚེས་17་ལ་ཨ་ནི་མཛད་སྒོ་ལ་བཅར་ཡིན་ན་ར། ཨ་ནི་རེ་ཇི་སི་ཊ੍ރེ་ཤན་གནང་ཡ་ཡོད་རེད། ཨ་ནི་རྣམ་པ་ཚོ་རེ་ཇི་སི་ཊ੍ރེ་ཤན་ཡང་དུས་ཚོད་ཁོམ་པ་ཞིག་བཅར་ཡིན་ན་རེ་ཇི་སི་ཊ੍ރེ་ཤན་གནང་ཡ་ཡིན་ན་ར། ངེད་ཀྱིས་དེ་ལ་ང་ལ་ཐད་ཀར་འབྲེལ་བ་བྱེད་ན་འགྲིག་གི་རེད། ང་ལ་འབྲེལ་བ་གནང་དང་འབྲེལ་བ་བྱེད་དང་ར། ངེད་ཀྱིས་ལིང་འདི་ཤེར་བྱེད་གོ། རེ་ཇི་སི་ཊ੍རེ་ཤན་བྱེད་ས་ཤོད་ར། འདི་ལིང་ཤེར་བྱེད་གོ། གནམ་གཤིས། ད་དེང་སང་གནམ་གཤིས་སྐྱིད་པོ་འདུག་ལ། དུས་ཚོད་འདིར་ད་ཡ། ག་རེ་ད་གནམ་གཤིས་སྐྱིད་པོ་འདུག་ལ་ནི། ཁ་སང་ཡེ་ཤེས་ཁྲིད་ད་ཐེངས་མ་དང་པོ་ཡིན་ལ་སུ་ར་ཡེ་ཤེས་ལ། ད་བྱམས་ལགས་ཐེངས་མ་དང་པོ། འདི་ད་སྔོན་མ་ལུག་འགྲོ་ཡོད་ཨ། ལེབ་དེབ་ཁོ་ར་ཁ་འདི། སི་མེན་འདི་ཁྱོག་མི་ཡིག་ར། ཐེབས་ས་ཐེབས་ས་བརྙན་ཐུང་ལ། ཆ་མ་རེད། ཁོ་ཚོས་མཐུག་པོ་བཏིང་ངེས་དེ་འདི་འདྲ། ད་ལམ་ཁ་དེ་ད་ལྟ་ལུག་དེར་འགྲོ་ས་ཡོད་མ་རེད་ཁོ་ཚོ། ད་མི་ད་འགྲོ་ཐུབ་ར། ཁྱེད་རང་གིས་འདི་སི་མེན་འདི་མཐུག་དྲགས་ནི་ས་གི་ཁྱོག་མེད་ན་ལྗིད་ཁོག་ཚ་དྲགས་ན་འདི་འདྲ་ཅིག་ཡིན་པ་འགྲོ་འདུག་ད་ང་རང་བསམ་ཚུལ་ད། སི་མེན་ཡོད་ས་ཚང་མ་ལེབ་ལེབ་ལ་མ་ཟ་དོ། ཁྱེད་རང་ད་རྒྱབ་ལོགས་ནས་སྐྱིད་མདོག་ཞུ་ཞིག་ཐེབས་ཀྱི་འདུག་ལམ་ཁ་འདི་ཡས་འདི་བྱམས་པ་ལྟོས་དང་། འདི་ད་ཉོ་རེ་འདི་ད་མིག་བཟོས་སྐྱོར་ར། ང་ཚོ་ཁང་པ་རྒྱབ་པའི་སྒང་ལ་བྱེ་མ་དང་ཚང་མ་སྤུངས་བཞག་འདུག་འོ་འདི་ཡིན་པ་འདུག་འདུག་ད་དེ་ཚོ་སྐྱག་ཆུར་ད་འགྲོ་ཡ་ར་སྐྱག་ཆུ་ག་ལ། གངས་སྐྱིད་སྔོན་ཆད་ཇོ་བོ་ར་ལ་ཡང་ཁྲག་བརྟག་དཔྱད་བྱེད་ས་ཡོད་ད། ལ་པབ་ལ་ནི་ཡ། ཁྲག་ཚང་མ་བརྟག་དཔྱད་བྱེད་ཀྱི་འདུག་ད་ད་རེས་ངའི་གྲོགས་མོ་བྱམས་པ་ལགས་ལ་གངས་སྐྱིད་ཀྱི་དེ་མ་ཇོ་བོ་ར་ལམ་ཁ་དེ་གའི་ཅིག་སྤྱན་འབུལ་ཞུ། མོ་ར་ཐེངས་མ་དང་པོ་མཐོང་གོ་རེད། ད་དངོས་གནས་དངོས་སུ་མོ་ར་ལ་བལྟས་ཡིན། དངོས་གནས་ག་འདྲ་ལོ་འདུག་ད་ཟེར་རྒྱུ་རྒྱ་བར་ད་ཁྱབ་ཁྱབ། རྒྱུ་བ་ཕ། དེ་ཁ་སི་བྱམས་པ། ཁ་སི་ཆུ་ཚོད་དཔེ་ཆུང་ཚོ་ཨི་རི་སོང་བ་ད་དེ་ལམ་ཁ་ཆོད་ར། དེ་ནས་ཕྱིན་ཡ་རྫ་ར། རྫ་བེད་དེ་རེད། ད་ད་ལྟ་ཅིག་བཟོས་གི་འདུག་ཨ། བྱམས། ལམ་ཁ་བཟོ་གི་འདུག་མ་ནི་ར་བ་བསླང་གི་འདུག་རྩིག་པ་བསླང་གི་འདུག་དེ། ད་རྩིག་པ་འདི་ས་ན་རྒྱ་ཆེན་འདུག་ད་དེ་པར་རྩིག་པ་པར་ལ་ཡང་ཆུ་འགྲོ་ས་མི་འདུག་ཆུ་འགྲོ་ས་པའིབ་འགྲོ་ས་ཅིག་དགོས་ར། མེད་ན་ཡང་ཆུ་ག་བ་ཐིམ་འགྲོ་གི་རེད། དེ་མ་ཆུ་ནི་ལུས་ཡས་ཡིན་པ་ར། དེ་པར་ལ་ཅིག་བཟོ་གི་ཡོད་ར། ད་སྙིང་རྗེ་མ་ཟ་ངེ་ནས་ལམ་སང་ལམ་སང་སོ་སོ་གི་ཇཇ་མེན་ཊི་སྤྲད་བྱ། ཚར་སོང་ན་ལྟ་བ་ར། ད་ད་ལྟ་ཁོང་ཚོའི་གི་འཆར་གཞི་དང་དེ་ང་ཚོ་ལབ་ཐུབ་མ་ར། ཁོང་ཚོ་མཁས་པ་དེ་ཚོས་བཟོས་གོ་ར། མི་ཡུལ་ལྗོངས་ཞུ་སྐྱུར་དུ་ད་ཡ། དེ་ནས། यहाँ से नज़ारा तो बहुत सुंदर है ना। ལས་ཀ་ཚར་སོང་། ད་གནས་ཆུང་ལ་བཅར་ཡ་ཡིན། མཆོད་མཇལ། གངས་སྐྱིད་ག་དུས་སླེབས་ན་ར། ཨ་ནི་གནས་ཆུང་ལ་མཆོད་མཇལ་ཅིག་བཅར་ཐུབ་པ་བྱེད་ཀྱི་ཡོད། གཞན་རྐང་དེ་ནི་མེག་ལོར་ནས་མར་ཡོང་ངེས་གོ་སྐབས་ཤིག་རག་མི་འདུག་ཨ་ནི་གངས་སྐྱིད་ལས་ཀ་ཡོད་སྐབས་ལ་ནི་བཅར་རྐྱང་བྱེད་ཀྱི་ཡོད། ངའི་ངོ་ཤེས་པ་ཞིག་འདུག་ག་དྲན་པས། རེད། ཝེལ་ཀམ་ལྷ་མོ་ཚེ་ལགས། ཨ་ནི་ང་ཡུ་ཊུབ་ལྷ་མོ་ཚེ་ལགས་ག་ཅེ་ཆ་ཆེན་ལྟ་གི་ཡོད་ད། CDA family, CDA family. སི་རི་འདི་པར་དེ་ཡང་སྙིང་རྗེ་བོ་ད། དེ་ནས་ཡུལ་ལྗོངས་དང་ཆ་ཚང་ཅིག་སྦག་སྦག་དེ་གི། ཨོ་ཚང་མ་ལོ་གནས་ཆུང་ལ་ཕེབས་ཤོག་མཆོད་མཇལ་ལ་ཕེབས་ཤོག་ད་རིང་ངེད་ཀྱི་སབ་སི་ཀ་རའི་བར་དང་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་གནས་ཆུང་ལ་མཆོད་མཇལ་ལ་ཁྲིད་ཀྱི་ཡིན་ད། སྨོན་ལམ་ཡག་པོ་རྒྱབ་རོགས་གནང་། དེ་ད་ངའི་འཕྲིན་བཅོལ་དེ་ཡང་ད་རིང་གནས་ཆུང་སླེབས་ད། གནས་ཆུང་ལ་འཕྲིན་བཅོལ་གྱི་བོ་ཊལ་དེ་ག་བ་ག་ས་སླེབས་ད། ཨ་ནི་ཚང་མ་ལོ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ག་འདྲ་སྐྱིད་མདོག་ད། ཡང་བསྐྱར་མཇལ་ཡོང་། མགྱོགས་ནས་མྱུར་དུ། ཤེས་པ་མི་འདུག་ད་ལྟ་གཞི་ནས་དྲན་པ་ཧོབ་ཏེ་གསོས་ཤག་ཁ་མ་ཆུ་ཆུ་ཁ་མ་ཆུ་ཆུ་མིག་ལྟ་མིག་ལྟ་མིག་ལྟ་དྲན་པ་གསོས་ཤག་སྟབས་ཡག་ནི་དྲན་པ་གསོས་ར་ང་དགའ་ཐིང་འགྲོ་ཆེ། ཞེན་པ་མི་འདུག་ངའི་ལས་ཀ་དེ་གས་ཚར་སོང་། ལས་ཀ་མང་པོ་ཞིག་མཉམ་བྱས། ད་ཆུ་ཚོད་11་ཟིན་འགྲོ་འདུག་ནང་ལ་མགྱོགས་པོ་མགྱོགས་པོ་འགྲོ་ན་མི་ཤེས། ངའི་ཨ་མ་ལགས་སྐད་ཤོར་རེད་བྱས། ནང་ལ་མགྱོགས་པོ་མགྱོགས་པོ་འགྲོ་ཡས་ཡིན། ཨ་ནི་ཡ། ओ, नमस्ते जी। हाँ, वीडियो बनाते बनाते। हाँ जी। ད་ངའི་གྲོགས་མོ་ང་གངས་སྐྱིད་ནས་ཚུར་སླེབས་ཡིན་པ། ངའི་གྲོགས་མོ་སྨན་རྩིས་ཁང་ལ་ཡོད་ལ། ད་སྨན་རྩིས་ཁང་འགྲོ་ཡི། ཨ་ནི་དེ་འདམ་ས་ཕྱི་ལོགས་ནས་ཕེབས་མཁན་ཡིན་ན་ར། བོད་མི་སྒྲིག་འཛུགས་ཀྱི་རྒྱལ་སྒོ་ཁྲིད་ད་ག་རང་ལ་བདེ་ལེགས་སྨན་ཁང་ཡོད། ཨ་ནི་དེ་ལ་ཁྲག་དེ་གས་ཚང་མ་བརྟག་དཔྱད་བྱས་ད། ད་འདམ་ས་དེ་ངས་ད་ཚང་མ་ཧ་གོ་ར། སྨན་རྩིས་ཁང་འགྲོ་གི་ཡིན། གངས་སྐྱིད་ལ་འདི་ཡོད་ད། ཟ་ས་འཐུང་ས་མང་པོ་རེད། དེ་ལ་ཨ་ལ་ལ་མུ་ཏུ་ཕུཌ་ཨེན་ཇུས་བར་ལ་ཤི། སྒོ་རེར་ད། དེ་ཆུ་ཚོད་12་ཟིན་འགྲོ་ས་རེད་བསམ་ནས་ད། ང་དང་ངའི་གྲོགས་མོ་གཉིས་ཊེག་སི་འགྲོ་བསྡད་ཡོད། ང་ཚོ་ལམ་ཁ་ད་ལྟ་འདི་ཡིན་པ། མེག་ལོར་བཱས་འགྲོ་ས་ལམ་ཁ་ཞིག་ཡིན་པ། ང་ཚོ་འདི་ནས་ཡར་མེད་པ་བྱས་ད་འདི་ནས་ཡར་འཛེག་འགྲོ། ཁ་སང་མ་ཞིག་ངའི་བརྙན་ཐུང་ལ་ཁྱེད་ཚོ་ལྟོས་ས། གཟར་པོ་རུ་ཞིག་ད་ཡོད་ད་ཡིན་ནས། ཞིང་འདིར་ཡིན་ནས་ད་ད་ད་ཞིག་ས། ताकि हाउस भी ऐसे तो है ना? ऐसे ही है, तो ठीक भैया, लो सो। जेकी भैया, यहाँ पर अच्छा बना, ये पानी जाने के लिए बनाया ना, ऐसे बनाना चाहिए हर जगह में। जेकी भैया बोलेगा, आप मेरी सवारी कैसे ले गए? वही तो। ये नहीं पता। རེད། འདི་ལམ་ཁ་འགྲོ་ཆོག་གོ་མ་རེད། ད་ལྟ་ད་ལམ་ཁ་འཕྲོ་བརླག་འགྲོ་ལ། वॉकिंग के लिए। वॉकिंग के लिए आप दिन दिन को। མི་གོམ་པ་རྒྱག་ས་འགྲོ་ཆོག་ལ། शाम को अंधेरे में नहीं करेगा आप वॉकिंग, क्योंकि वॉकिंग करेगा ना शाम को, चीता आपने देखा नहीं है, चीता और भालू है। यहाँ पर चीता और भालू। मोबाइल में तो འོ་འདི་ལ་སྦག་སྦག་བཏང་ཡིན་ན་དགོང་དག་ཕྱི་པོ་ཡིན་ན་འགྲོ་མེད་སར་ད། ཁོ་ཚོས་ཀྱི་དེ་ལ་ལེ་པར་ཌི་གཟིག་ལབ་ར། གཟིག་དང་དོམ་དང་དོམ་དང་མ་གཟིག་མི་ཕུགས་ལབ་འདུག་ར། ཨ་ནི་སྦག་སྦག་བཏང་ཡིན་མ་འགྲོ་ན་ཡག་པོ་རེད། མོ་ཊ་འགྲོ་ན་ད་ཕྱི་པོ་ལ་ལབ་ཡོད་ད། ཉི་མའི་གུང་ད་ག་ཡིན་མ་ར། ཕྱི་པོ་ནང་ཤིང་ནགས་མཐུག་པོ་དང་། དོམ་ཡང་ཡོད་ལ་འོར་ད། ད་མོ་ཊ་བར་འགྲོ་ན་ད་འོ་སོ་ཁ་ཅིག་ན་ཚང་མ་སྒེའུ་ཁུང་དང་ཚང་མ་བཀབ་ནི། དེ་གམ་གནོད་སྐྱོན་བྱེད་ཐུབ་མ་ར། ད་सब निकाल दिया। ཤིང་ནགས་མཐུག་པོ་རེད། ये तो यहाँ अच्छा धो रहा है। आज मैम, घर है या सुख नंदनी है ऊपर। ཚེ་ཆོས་གླིང་ཡིན་ན་ཚེ་ཆོས་གླིང་། ཚེ་ཆོས་གླིང་ऊपर है ना? हाँ। ये सुख नंदनी का। ང་ཚོའི་འདི་ཡོད། གཞུང་གི་ལས་ཤག་ཡོད་རེད། ཤུག་གསེབ་གོ་ཤུག་གསེབ་སྤོས་དགོན་པ་སྤོས་ར་ཕ་གི་ཤུག་གསེབ་དགོན་པ་དང་དེང་སང་མཚམས་ཞུ་ཡས་དང་ཨ་འདྲ་ཡོད་ཟེར། आज हम दोनों आपकी गाड़ी में जाने का ये लिखा है, है ना? सुबह मैंने बोला आपको देखा है। हाँ। हम दोनों सोच रहा है ना, पैदल जाओ, गाड़ी जाओ, पैदल जाओ। अब थोड़ा देर हो गया ना, फिर घर में आना है ना, फिर खाना देने का समय आ जाएगा ना, फिर पैदल जाएगा ना, नहीं तो। ད་དེ་དོ་རུ་གོ་རུ་ཚང་མ་རེད། ད་སྦག་སྦག་བཏང་ཡིན་ན་ནག་པོ་ཆགས་སོང་ན་ཕ་བེ་ན་ཡག་པོ་ཡོད་ས་རེད། ད་གའི་ཉེན་ཁ་ཡོད་རེད། དོ་རུ་གོ་རུ་ཡོད་ས་ལ། ལམ་ཁ་ཆུང་ཆུང་འདུག་ཨ། གཟིག་བྱས། ཨ་མ་འགྲོ་ལབ་པས། ཨ་མ་ཕུང་གི་སེམས་ཁྲལ་བྱེད་ཀྱི་ཡོད་ཨ། མོ་འགྲོ། ངའི་གྲོགས་མོ་དེ་ཚོ་ང་ལ་རང་མོས་རྒྱན་ད་ལབ། ད་དེ་ལམ་ཁ་ཆུང་ཆུང་རེད་མོ་ཊ་དེ། आप कैसे जाएगा देखते हैं। हाँ। मजा गाड़ी तो आराम से जाएगा ना। मारुति ठीक है। मारुति ठीक है, बड़ा जाए ना। बड़ा गाड़ी नहीं जा सकते यहाँ पर, है ना? बड़ा गाड़ी नहीं जाना है। गाड़ी आए तो मारुति ठीक है। མ་རུ་ཏི་ཆུང་ཆུང་ཡོད་ན་རེད་ཤག་མོ་ཊ་ཆེན་པོ་ཡོད་ན་དེ་ནི་མ་དེ་ནི་ཡང་ཕའི་བསམ་བློ་མ་བཏང་ན་ཡག་པོ་རེད་ད། ཆ་ལམ། ལམ་ཁ་རྒྱ་ལམ་ནས་འགྲོ་ན་ཏག་ཏག་ཡོད་རེད། ཚེ་ཆོས་གླིང་འགྲོ་ས་ལམ་ཁ། ཨོ་ད་ལས་ཀ་ལམ་ཁ། ད་ལམ་ཁ། ལམ་ཁ་དངོས་གནས་དེ་ལས་ད། ད་ད་རིང་དྷ་རམ་ཤ་ནང་ནས་ད་ལྟ་རི་དེ་སྤྲིན་པ་ཁ་སྤྲིན་པ་ལབ་ར་སྨུག་པ་ལབ་ར། དགོང་དག་ཉི་མ་ཤར་རེད་བསམ་གྱི་འདུག་གནམ་དེ་འཐིབས་ཤག་ད། བྱམས་པ་ཁྱི་ཐོག་ན་ཁྱི་ཐོག་ན་སྨྱོ་གུར་ད་ཡང་བྱམས་པ།